རྒན་འཇམ་དབྱངས་ཚུལ་ཁྲིམས་ལགས་ཐུགས་རྗེ་ཆེ་ཞུ་ཡིན་ར། ཨ་ནི་ང་ཚོའི་མངོན་འགྱུར་གསུམ་པ་དེ་ག་རེ་ཆགས་བསྡད་ཡོད་ལབ་ན་སྨོན་ལམ་རིག་ནུས་དྲ་ཚིགས་དེ་ཆགས་བསྡད་ཡོད་ར། འདིའི་ངོ་སྤྲོད་བྱེད་ཡ་ལ་ངེད་ཀྱི་ལས་རོགས་ཨ་ནི་བསྟན་འཛིན་ཤེས་རབ་ལགས་ཕེབས་ཀྱི་རེད། ཤེས་རབ་ལགས་ཕེབས་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ངས་ངོ་སྤྲོད་བྱས་དེ་ག་རེ་ཆགས་འདུག་ལབ་ན། ང་ཚོས་ན་ནིང་ལོ་ངོ་སྤྲོད་བྱས་ཟིན་པའི་སྨོན་ལམ་རིག་ནུས་དྲ་ཚིགས། འདིའི་ཁ་བྱང་འདྲ་ཆ་བཞག་ན་དབྱིན་ཡིག་ཐོག་ནས་སྨོན་ལམ.ai ལབ་དེ་ཆགས་ཡོད་ར། ད་དེའི་ངོ་སྤྲོད་མདོར་བསྡུས་ཞུ་བ་ཡིན་ན། ད་འདི་ན་ང་ཚོ་གི་རིག་ནུས་མཉེན་ཆས་མ་འདྲ་བ་གསུམ་འགྲེམས་སྤེལ་དང་མི་ཚང་མས་བེད་སྤྱོད་བཏང་ཡ་ཆེད་དུ་བཞག་ཡོད། གསུམ་དེ་ག་རེ་ཆགས་ཡོད་ཞུ་བ་ཡིན་ན། དང་པོ་དེ་ཡིག་སྒྱུར་རིག་ནུས་ translation བྱས། གཉིས་པ་དེ་སྒྲ་རྩིས་རིག་ནུས་ speech to text། གསུམ་པ་དེ་ཡིག་རྩིས་རིག་ནུས་ OCR། པར་ཅིག་བརྒྱབ་ནས་ཡི་གེ་ངོས་འཛིན་བྱས་ཏེ། ད་དྲ་ཚིགས་འདི་འདྲ་ཆ་བཞག་པ་ཡིན་ན་བེད་སྤྱོད་བཏང་མཁན་གྲངས་ཀ་ཞིག་བལྟ་བ་ཡིན་ན་ང་ཚོ་གི། ད་འདི་སྔོན་ཟླ་བ་འདི་གཅིག་པུ་ནང་རེད་ད། བེད་སྤྱོད་བཏང་མཁན་མ་འདྲ་བ་དབྱིན་ཡིག་ཐོག་ total unique visitors ལབ་ད་18,000 ལྷག་ཙམ་ཅིག་བྱུང་ཤག་ར། ཨ་ནི་ན་ནིང་ལོ་ང་ཚོས་ད་དྲ་ཚིགས་འདི་ངོ་སྤྲོད་བྱས་ར། ཨ་ནི་ལོ་གཅིག་འདི་ནང་ལ་ཨེ་ཝ་རེཇ་འདྲ་བལྟ་བ་ཡིན་ན་ཟླ་བ་རྟག་པར་བེད་སྤྱོད་བཏང་མཁན་20,000 ལྷག་ཙམ་ཅིག་སླེབས་འདུག་ར། ད་ང་ཚོ་གི་དམིགས་ཡུལ་གཙོ་བོ་ཅིག་ག་རེ་ཟིན་ཡོད་ལབ་ན། བོད་ཀྱི་སྐད་ཡིག་འདི་གང་མང་གིས་དར་སྤེལ་བྱས་དང་ཨ་ནི་མི་ཚང་མ་གིས་གང་མང་གིས་བེད་སྤྱོད་བྱེད་ཀྱི་དམིགས་ཡུལ་ཟིན་ཡོད་ར། གྲངས་ཀ་འདི་མཐོང་དུས་དངོས་གནས་ཀྱི་དམིགས་ཡུལ་འདི་ཕྱོགས་ལ་གོམ་པ་ཏག་ཏག་རྒྱག་རྒྱུ་རོ་ཚོར་བྱས། ཨ་ནི་དངོས་གནས་ཀྱི་སྤོབས་པ་རྒྱས་དང་མུ་མཐུད་ནས་ཤུགས་རྒྱག་གི་སེམས་ཤུགས་ཤིག་འདུག་ཞུ། ད་ད་རིང་གི་བརྗོད་གཞི་གཙོ་བོ་ལ་བབས་པ་ཡིན་ན། ད་ང་ཚོས་ན་ནིང་ལོ་ངོ་སྤྲོད་བྱས་ཟིན་ནས་ད་ལོ་གཅིག་འདི་ནང་ལ་འདི་ལ་ཁ་ཕྱེ་ཡིན་ལབ་ཆོག་ར། དྲ་ཚིགས་འདི་ལ། ད་ད་ལོ་ང་ཚོ་གི་གཙོ་བོ་འདི་ཡིག་སྒྱུར་རིག་ནུས་དང་སྒྲ་རྩིས་རིག་ནུས་ལ་དམིགས་བསལ་ཡར་རྒྱས་ཤིག་བཏང་ཡོད་རོ། ད་དང་པོ་ཡིག་སྒྱུར་རིག་ནུས་ལ་འགྲོ་བ་ཡིན་ན། ད་ང་ཚོས་ད་ལོ་ཡིག་སྒྱུར་རིག་ནུས་འདི་གི་རྒྱབ་སྐྱོང་གི་ཀླད་པ་ལབ་ར། འོ་འདི་སྨོན་ལམ་གྱི་མེ་ལོང་གསར་བ་དེ་བཞག་ཡོད། མེ་ལོང་གསར་བ་དེ་ད་རྗེས་ལ་ངས་ལས་རོགས་ཀྱི་འགྲེལ་བཤད་ད་དུང་དྲ་རྒྱག་གི་རེད། ད་འདི་ན་ནིང་ལོ་ཚོད་ཤིག་ག་འདྲས་ཡག་ག་ཡོད་ལབ་དྲི་བ་ཅིག་སླེབས་རོ། འོ་འདི་ད་ལན་འདི་དཔེ་མཚོན་བརྒྱུད་ནས་རྒྱག་པ་ཡིན་ན། དཔེ་མཚོན་དང་པོ་དེ། ད་ན་ནིང་ལོ་རོ་ཆ་བཞག་ན་ཁོ་ལ་མིང་ཚིག་རྐྱང་པ་ཚིག་ཐུང་ཐུང་ཧའི་འདྲ་ཅིག་བྲིས་པ་ཡིན་ན། ད་འོ་འདི་དཀའ་ངལ་འཕྲད་པ་ར། ཁོ་ལ་ཊ་རན་སི་ལེ་ཤན་ཨེ་རར་སླེབས་དུས། ད་ད་ལྟ་གསར་བ་འདི་ལ་ཅིག་བྲིས་ནས་བལྟ་བ་ཡིན་ན་ང་ཚོ་གིས། ཧའི་ལབ་ནས་ཆུང་ཆུང་ཞིག་བྲིས་ན་བཀྲ་ཤིས་བདེ་ལེགས་ལབ་ནས་ཏག་ཏག་ཞིག་བསྒྱུར་དགོས་རེད། ད་འདི། ཐུགས་རྗེ་ཆེ། ད་འདི་དཔེ་མཚོན་ཆུང་ཆུང་ཞིག་བྱས། དཔེ་མཚོན་གཉིས་པ་འདི། ད་མི་ཚང་མ་གིས་གུ་གལ་ལ་འགྲོ་བྱས་གུ་གལ་ཊ་རན་སི་ལེ་ཊར་ད་བེད་སྤྱོད་བྱེད་མྱོང་ཡོད་བསམ་གྱི་འདུག་ར། ད་གུ་གལ་ཊ་རན་སི་ལེ་ཊར་ནང་འདུག་སེ་བྲིས་པ་ཡིན་ན། It's on the house, have as much as you want ལབ་ད། ད་ It's on the house ལབ་དུས་རིན་མེད་ཡིན་ལབ་ར། ཧྥི་རི་ཡིན་ལབ་ནས་ཡིན་དོ་ཞུ་ན། ད་ཁོས་ཐད་ཀར་བྱས་བཞག་བོད་སྐད་ཐོག་ལ། དེ་ཁང་པའི་སྟེང་དུ་ཡོད་ལབ་ད། ད་ནོར་ར་ནོར་རེད་ད། ད་དེ་ང་ཚོའི་སྨོན་ལམ་གྱི་ཡིག་སྒྱུར་གསར་བ་ནང་བྲིས་ནས་ཅིག་ལྟ་བ་ར། It's on the house, have as much as you want ལབ་ད། ཊ་རན་སི་ལེ་ཊར་མནན་པ་ཡིན་ན། དེ་ནི་རིན་མེད་ཡིན་པས་ཅི་ཙམ་འདོད་པ་དེ་ཙམ་ལོངས་སུ་སྤྱོད་ཆོག་ལབ་ད། ད་འདི་ཡིག་སྒྱུར་འདི་གི་རྒྱབ་ལྗོངས་ཀྱི་གོ་བ་འདི་ལེན་བྱས་ད་ཁོས་བསམ་བློ་བཏང་མགོ་ཚོས་རྒྱུ་རུ་ཅིག་དོན་དང་ལྡན་པ་ཅིག་བསྒྱུར་ཐུབ་ཡོད་ཞུ་ཡིན་ར། ད་ད་ལོ་ཟླ་ཉིན་ལོ་རུ་ཆ་བཞག་ན་བོད་སྐད་དང་དབྱིན་སྐད་ཕན་ཚུན་ཅིག་བསྒྱུར་ཐུབ་ར། ད་ད་ལོ་ང་ཚོ་གིས་དེ་ཙམ་མ་ཡིན་པ་དེ་སྟོན་པ་ནང་བཞིན་སྐད་རིགས་དགུ་འདི་ལ་བརྡ་སྤྲོད་དང་མཐུན་པ་ཚིག་སྦྱོར་ཚད་དང་ལྡན་པ་ཅིག་བཀོད་ཀྱི་ཡོད་ནུས་པ་ཡོད་ཞུ་ཡིན། ད་དེ་རྗེས་སྒྲ་རྩིས་རིག་ནུས་ལ་བབས་པ་ཡིན་ན། ད་སྒྲ་རྩིས་རིག་ནུས་དེ་ང་ཚོས་ན་ནིང་ལོ་ངོ་སྤྲོད་བྱེད་དུས། དེ་གི་དབུས་སྐད་ཙམ་ཞིག་ངོས་འཛིན་བྱེད་ཐུབ་ར། དབུས་སྐད་ལབ་ན་ད་ད་ལྟ་ངས་རྒྱག་བཞིན་པ་ད་དེ་ཚོ་ཁ་སྐད་རོ་དེ་ཆགས་ཡོད་ར། ད་དེ་ང་ཚོས་ད་ལོ་ཤུགས་རྒྱག་བྱས་དེ་སྦྱོང་བརྡར་སྤྲད་བྱས་ད་རིག་ནུས་དེ་ལ་སྦྱོང་བརྡར་སྤྲད་པ་ར། སྦྱོང་བརྡར་སྤྲད་བྱས་ཁོ་ཡར་རྒྱས་བཏང་བྱས་དངོས་གནས་ཚད་དང་ལྡན་པ་ཞིག་ཆགས་ཡོད་བསམ་གྱི་འདུག་ད་དེ་ང་ཚོས་བརྒྱ་ཆ་བརྒྱུད་ནས་བཏང་བ་ཡིན་ན། ན་ནིང་ལོ་རུ་ཆ་བཞག་ན་ཁོ་ཡི་དབྱིན་སྐད་ཐོག་ཨེ་ཀུ་རེ་སི་ལབ་ར། སྒྲ་འཛིན་ཐུབ་པའི་བརྒྱ་ཆ་དེ་85ཅིག་ཡིན། ད་ལོ་རུ་ཆ་བཞག་ན་འོ་ནི་ག་ཚོད་སླེབས་ཡོད་ལབ་ན། 93བར་དུ་སླེབས་ཐུབ་ཡོད་ཞུ། ཕལ་ཆེར་ནོར་འཁྲུལ་མེད་པ་འདྲ་ཞིང་། ད་དབུས་སྐད་ཙམ་མ་ཡིན་པ་ད་ད་ལོ་ང་ཚོ་གིས་ཤུགས་རྒྱག་བྱས་ཁོ་ལ་ཨམ་སྐད་དང་ཁམས་སྐད་ལ་ཡང་སྦྱོང་བརྡར་སྤྲད་དང་སྤྲད་བཞིན་པ་ཡིན་ཞིག་ཡིན་ར། ད་འདི་ཏོག་ཙམ་སྟོན་པ་ཡིན་ན། ད་དེ་རུ་གཟིགས་པ་ཡིན་ན་ང་ཚོ་གིས་འདི་རྒྱུ་ཆ་ལབ་ར་ཌེ་ཊ་འོ་འདི་ཀ་ལེག་འོ་འདི་མཁོ་སྒྲུབ་བྱས་དང་བྱས་ཟིན་པ་རེད། དེ་འདྲ་ཅིག་བལྟ་བ་ཡིན་ན་ད་འདི་རྒྱུ་ཆ་འདི་སྐར་ཆ་ཁ་ཤས་ཅིག་གི་རྒྱུ་ཆ་ཆགས་ཡོད་ར། དེ་འདྲ་ཆུ་ཚོད་400ལྷག་ཙམ་ཅིག་གི་ང་ཚོས་རྒྱུ་ཆ་ཅིག་མཁོ་སྒྲུབ་བྱས་བྱས་གཙང་བཟོ་བྱས། ཁོ་ལ་སྦྱོང་བརྡར་སྤྲད་ཚར་བ་ཅིག་ཡིན། ད་དུང་མུ་མཐུད་ནས་འདི་ལ་ཤུགས་རྒྱག་རྒྱུ་ཡིན་ཞུ། ད་འདི་རུ་ཆ་བཞག་ན་ང་ཚོ་གི་རིག་ནུས་མཉེན་ཆས་འདི་ད་དེ་ལ་ཕེབས་པའི་མི་ཚང་མ་བྱས། ཨ་ནི་བོད་མི་ཚང་མ་ལ་ཕན་ཐོགས་པའི་མཉེན་ཆས་ཤིག་རེད་བསམ་གྱི་འདུག་ར། ད་ང་ཚོས་དཔེ་ཁ་ཤས་ཤིག་བལྟ་བ་ཡིན་ན། ད་འདི་ང་ཚོ་གི་མཉེན་ཆས་འདི་ཁ་པར་ནང་བེད་སྤྱོད་བཏང་བཞིན་པ་རེད་ར། དང་པོ་རི་ཀོཌ་བྱས་སོང་། ཨ་ནི་སྒྲ་འདི་ཉན་པ་ཡིན་ན། སྐོར་ལམ་ལ་མེ་ཏོག་སྙིང་རྗེ་མོ་ཤར་འདུག་ད་ཁོ་ཡི་འདི་ཏག་ཏག་ཅིག་གྱུར་ཡོད་ར། དག་ཆ་དང་ལྡན་པ། སྒྲ་འཛིན་ཕྱི་ཐོར་ར། ང་ཚོས་འདི་འདྲ་བཤུས་བྱས་བྱས། ད་མི་ཚང་མ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་ད། སྤྱི་ཚོགས་དྲ་རྒྱ་ནང་བླུག་སྙིང་བྲོ་ན། འདི་འདྲ་བཤུས་བྱས་བྱས་བླུག་པ་ཡིན་ན། ད་སྙིང་རྗེ་བོ་རུ་སྙིང་རྗེ་བོ་རུ་ད། ཨེ་འདྲ་རེད། ད་དེ་ཙམ་མ་ཡིན་པ། མི་རྒན་པ་ཡིན་ན་རེད། ཆུང་ང་ཡིན་ན་རེད། ད་མཐེབ་གཞོང་དུ་བོད་ཡིག་བྲིས་མ་ཐུབ་པ་ཡོད་ན། ད་སྒྲ་འཛིན་རིག་ནུས་འདི་བེད་སྤྱོད་བྱས་བྱས་དངོས་གནས་བོད་ཡིག་འདི་བྲིས་ཡས་ཀྱི་ནུས་པ་ཞིག་རག་ཡོད་རེད་བསམ་གྱི་འདུག་ར། ད་འདི་དཔེ་མཚོན་ཁ་ཤས་བྱས་དེ་འདྲ་བེད་སྤྱོད་བཏང་ས་ཧ་ཅང་གི་མང་པོ་ཡོད་རེད། དེ་རིང་ནས་འདི་སྒྲ་འཛིན་རིག་ནུས་གསར་པ་འདི་ང་ཚོ་གི་སྨོན་ལམ.ai་ལ་ཚང་མ་ཡི་བེད་སྤྱོད་བཏང་ཡ་ཆེད་དུ་བཞག་ཡོད་ཞུ་ཡིན། གང་མང་བེད་སྤྱོད་བྱེད་རོགས་བྱེད། ཨ་ནི་ད་ང་ཚོས་འགྱུར་བ་ཆུང་ཆུང་གཞན་པ་ག་རེ་བཏང་ཡོད་ཞུ་ན། ཚང་མ་ཡི་བེད་སྤྱོད་བཏང་བདེ་བ་ཡོང་བ་ཆེད་དུ་ཨིན་སྐད་དུ་ཞུ་བ་ན་UI་འདི་འགྱུར་བ་ཞིག་བཏང་ཡོད། ཨ་ནི་UI་གསར་པ་འདི་དེ་འདྲ་བྱས་ཡོད་ར། ཨ་ནི་མཐའ་མ་དེ་ཞུ་ཡ་དེ་ལ་ད་ང་ཚོའི་དྲ་ཚིགས་གསར་འདི་ན་ནིང་ལོ་ངོ་སྤྲོད་བྱས་རེད། ཨ་ནི་ལོ་གཅིག་འདི་ནང་ལ་དུས་རྒྱུན་དུ་དོ་སྣང་བྱེད་མཁན་དང་ཨ་ནི་བསམ་ཚུལ་ཕུལ་མཁན་ཧ་ཅང་གི་མང་པོ་བྱུང་སོང་ར། ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། མུ་མཐུད་ནས་འདི་ལ་དོ་སྣང་བྱེད་རྒྱུ་དང་ཨ་ནི་རིག་ནུས་མཉེན་ཆས་ཁག་འདི་གང་མང་གིས་བེད་སྤྱོད་བྱེད་རོགས་ཞེས་ལན་ཐུགས་རྗེ་ཆེ།